ཨོ་ད་ང་ཝཱ་ཎ་ཕེབས་ཐི་ཡ། ཀརྨ་པ་མ་ཡོང་གི་གཟིམ་ཁང་ཨེ་འདི་རེད་ཟེར་རེད་ན། ཀརྨ་པ་མ་ཡོང་གི་གཟིམ་ཁང་། མི་ལོ་800ལྷག་ཙམ་སོང་ཞིག་རེད་ཟེར། ཀརྨ་པ་མ་ཡོང་གི་གཟིམ་ཁང་ཟེར་ཏེ། དེ་ནས་སྒོ་དེ་ནས་བཤད་རྒྱུ་ཡོད་མ་རེད་ཟེར། ལུང་པ་དེ་ནང་ལོ་2015ལོ་ལོ། ས་འགུལ་དགོས་དུས་ཀྱི་ད་ལུང་པ་དེ་ཆ་ཚང་དུ་ཁང་པ་ལོག་ཨོ་ས་འགུལ་དགོས་དུས་ཉི་ཁོག་ལ་རེད། མི་ཚང་མ་རི་ལ་ལས་ཀ་ལ་འགྲོ། རྒད་པོ་ནང་དུ་མི་གི་ལྔ་ཙམ་ཅིག་ཤི་ཞིག་རེད་ཟེར། ཤང་འོང་དུས་ནང་ལ་ཤང་ཁག་གཅིག་ལ། ཨོ་ཁང་པ་གསོན་པོ་གཅིག་ལུས་ཀྱི་མ་རེད་ཟེར། ད་ནས་དེ་མི་ལོ་800ལྷག་ཙམ་རེད་དེ་རྡོ་འདྲུད་ཅིག་ས་འགུལ་གྱི་རྡོ་འདྲུད་ཅིག་དཀྲུག་བཞིན་མ་རེད་ཟེར། ཨ་ན་ཀརྨ་པ་མ་ཡོང་ལོ། ཨོ་མཚན་ལོ། ཨ་ནེ་གཡང་སྒྲོན་ཟེར་རེད་ཟེར། ཀརྨ་པ་མ་ཡོང་གི་མཚན་ལོ། ཨོ་ཨ་ནེ་གཡང་སྒྲོན། དེ་ནས་ཀརྨ་པ་དང་པོའི་སྤུ་ཉག་ཉོག་ཨོ་ཟེར་གི་རེད་ད། ཡ་ཨ་ནེ་གཡང་སྒྲོན་གི་ལུས་པོ་ལ་ཀརྨ་པ་ཡ་དང་པོའི་འཁྲུངས་ས་ཨ་ན་རེད་ཟེར་ན་འདི། ཁང་པ་འགྲམ་གི་དོང་ར་ཡི་དུས་ནང་ལ། དེ་ནས་ཁ་བཀང་བྱས་དེ་ནང་ལ་ཉོ་བ་བརྒལ་འདུག་དེ་ནས་རོ་ཙི་གུ་རེ་ནམ་མཁའ་ནང་ལ་མ་སེ་ཨ་རྒྱག་གི་ཞིག་རེད་ཟེར་ད། ལུང་པ་ཁ་ཤས་ངོས་ཕ་ཡི་ན་བཞིན་ན་སེ་ཨ་ཟེར། ཡ་གླིང་ཁ་ཤས་པ་ན་བཞིན་ན་སེ་ར་ཟེར་མ་རེད་སེ་ར། ཨོ་སེ་ཨ་ཆེ་ཆུང་དུ་སྒོ་ང་ཚོད་ཀྱི་རྒྱག་ལུག་གི་ཞིག་རེད་ཟེར་ནམ་མཁའ་ནང་མ། དེ་ནས་མ་རྒན་ཁ་བཀང་ཞིག་སེ་ཨ་དེ་ཡར་ལེན་ཞིག་ཡར་ཡར་ཅིག་ཟ་འདྲ་རེད། དེ་ནས་ཁོག་པའི་ནང་ལ་དེ་དུས་གཞི་ནས་ཀརྨ་པ། ཨོ་ཨ་ནེ་གཡང་སྒྲོན་གྱི་ལུས་ལ་དེ་དུས་གཞི་ནས་ཡར་འཁྲུངས་གི་བཞིན་རེད་ཟེར། འདི་ཀརྨ་པ་མ་ཡོང་གི་གཟིམ་ཁང་རེད་ཡ། 2015ལོའི་ས་འགུལ་དགོས་དུས་གྲོང་ཚོ་ཨེ་དུས་ཡོད་ན་ཕ་ཀ་ཚུ་ཀ་གསོན་པོ་དེ་གཅིག་ཏོ། ཁང་པ་གཅིག་ལུས་ནི་མར་ལོག་འདྲ་རེད་ཟེར། དེ་དུས་ལོག་ནི་མར་རྡོ་འདྲུད་གཅིག་དཀྲུག་བཞིན་མ་རེད་ཟེར། རྡོ་འདྲུད་གཅིག་ཨོ་ཨ་ཁུ་རྗེ་མགོ་པོ་ཀརྨ་པ་འཁྲུངས་ས་ངོ་མ་ཆེན་ཏག་ནང་ཞིག་ལྟ་མོ་རེད། ཨོ་མ་འཁྲུངས་དུས་དུས་ཚོད་ནི་བོད་ཟླ་བདུན་པའི་གི་ཚེས་པ་8ལ་འཁྲུངས་གི་ཞིག་རེད་ཟེར། དེ་ནས་ན་ཨེ་དུས་རྨོ་མོ་དུ་མ་འཁྲུངས་གི་དུས་མ་རྒན་གི་ཁྲག་རེད་ཟེར། དེ་ནས་ན་ཨེ་དུས་རྨོ་མོ་ཨེ་དུས་ནས་མ་རྒན་གི་ད་ངོ་རུ་ཉག་ཉོག་ཤོག་ཅིག་ཅིག་ལོ་ཅིག་ཁོའི་རྐང་པ་སྣེ་ཞིག་གི་རྐང་ནི་གི་ཕ་ཕི་དེ་ནས་དེ་རེད་ཟེར། ད་ཅི་ཨ་སྡང་ས་གི་ཐག་པ་དོ་དེ་ཨེ་དུས་མ་རྒན་གི་ངོ་རུ་ཤོག་ཅིག་ཅིག་ན་ཅོ་བོང་རོ་ཟེར་གི་དེ་བཞིན་ད་ཡིག་ས་རེད། དེ་ནས་མ་རྒན་གི་ཁྲག་དེ་ནས་ཤེས་ན་ན་མ་ན་གི་དུས་དེ་ནས་ཁོ་ན་ཁྲུས་ཟིག་རེད། ཨོ་དེ་ན་དེ། ཀརྨ་པ། འཁྲུངས་ས་དེ་དུས་ཡར་ཉག་རེད་ཟེར། རེད་དེ་ནོ་འཁྲུངས་མར་འཁྲུངས་གུར་མ་རྒན་གི། དེ་ནས་དྲ་པོ་ཡི་དུས་ནང་ལ་ལྗོངས་ཤིག་ད་ངོ་རུ་མ་སོང་ན། ཁོས་སོས་ས་མ་རེད་སང་པོ་ལྗོངས་རྩིས་བཤད་གི་ཞིག་ཡིན་ནོ་ག་གི་ཞིག་རེད་ཟེར་རེད། ཨོ་དེ་ནས་ན། རྡོ་རྩིས་གི་ག་མ་བཤད་ལུང་མེད་རྡོ་རྩིས་ཡི་དུས་ནང་ལ་སྦས་ག་གི་རེད། བུ་གུང་པི་ཅི་གེ་ལུག་གི་སྐར་མ་མེད་ཚེ་གི་ལུས་གི་ཞིག་དེ་ནས་བུས་སོང་དྲག་ཞིག་ཨ་མ་ད་བུ་གུང་སྐར་མ་མེད་ཚེ་གི་ལུས་ཐེ་ཟེར། དེ་ནས་དེའུ་ཕ་བཙོང་ཆོག་ནོ་སོང་ཟེར་གི་རེད། དེ་ནས་མ་རྒན་གི་ཨ་ཁུ་ཁ་སང་བུ་ཞིག་སང་ན་ཨ་ཁུ་ཁ་སང་ཁོས་མ་བཤད་ལུང་མེད་དེ་སྐད་ཆ་བཤད་གི་དེ་ཡང་ཅི་བྱེད་ས་རེད་བསམ་ཞིག་དེ་ནས་རྡོ་རྩིས་ཡི་དེ་མ་ལོག་ཞིག་བུ་ཚོ་ལེན་ཞིག་དེ་ནས་འུ་སུ་དེ་ཤོད་མ་ཁུ་སི་རེད་ཟེར། དེ་ནས་བུ་གུང་སྐར་མ་ཚེ་གི་ལུས་ཤིག་སྐར་མ་པ་ཟེར་མིང་དེ་དུས་མགོ་ཐོགས་ཟིན་ཟེར་རེད། ཨོ་ད་ན་ད་ཀརྨ་པ་མ་ཁོང་མ་འཁྲུངས་ལུང་མེད་ཅི། དེ་ནས་མ་རྒན་ཨ་ནོ་མེད་སུ་བརྗོད་འདུག་དེ་ནས་ཀརྨ་པ་ཁོ་རང་ངོ་ར་མ་སོང་ན་འུ་སུ་མ་འཁྲུངས་ལུང་མེད་ཤེ་ན་ཨེ་དུས་རྡོ་མགོ་ཡ། བཙན་མོའི་རྒྱུ་ཨེ་དུས་རྡོ་ཨེ་དུས་ཀརྨ་པ་གི་བཙན་མོའི་སར་ཟེར་རེད། ཡ་རྒྱུ་མ་རྒྱུ་དེ་འདྲའི་སར་ཟེར་དེ་ནས་ཨ་ནོ་མི་དེ། ཨོ་ན་དེ། ཀརྨ་པ་གི་དབུ་ཁྲི་ཟེར་ཡ། ཨེ་དེ་ཀརྨ་པ་ཁོང་བཞུགས་ས་རེད། ཨེ་དེ་ནས་མ་ཡོང་བཞུགས་ས་རེད་ཟེར་ན་འགྲང་གི་དེ། ཀརྨ་པ་གི་དབུ་ཁྲི། ནོ་ན་འུ་སུ་དབུ་ཁྲི་དུས་མགོ་ལ་དབུ་མའུ་གཉིས་ལ་ཟ་རྒྱུ་མེད་འཐུང་རྒྱུ་མེད། དེ་ནས་གྲོང་པ་ལ་རྩམ་པ་སློང་རྩམ་པ་ཟེར་གི་རེད་ཕོར་མེད། རྡོ་དུས་མགོ་ལ་རྩམ་པ་བླུགས་ནས་སྐྱེ་ལི་གི་སྐྱེ་བདག་ཡོད་དེ་འདྲའི་དར་ས་རེད། ད་ང་རིག་མ་སོང་ཀརྨ་པ་གི་སུའི་རྒྱལ་གི་སོ་ལྟ་ན་དེ་རེད་ཟེར། ཨོ་དེ་ན། དེ་འབུམ་དུམ་པ་12ཀྱི་རང་བྱོན་རེད་ཟེར་དེ་ན་དེ་ནས་ཡ། ད་ཀ་ཅག་ག་ས་དེ་ན་དེ་ནས་ཡ་སྣང་བ་སྐད་ཐལ་ན་ན། དེ་ནས་ནི་ཕ་འདྲི་ཕ་འགྲོ། ཡ། ཨེ་ན། ཨེ་དེ་སྔགས་ཀྱི་རང་བྱོན་རེད་ཟེར་ཀརྨ་པའི་སྔགས་ཀྱི་རང་བྱོན། སྔགས་ཀྱི་རང་བྱོན་རེད་ན། ངས་གཙང་མ་འཐེན་གི་ནི་འཇུ་བ་དེ་ནས་དེ། སྔགས་ཀྱི་རང་བྱོན། ཨ་ཡ་དེ་ནས་ནི་ཡ་ནི། ཀརྨ་པའི་གི་སྒྲུབ་ཕུག་ན་སྦྱིན་སར་གནས་འཛུལ་སར་དང་དེ་ནས་ཕར་འཛུལ། དེ་ནས་ན་ནི། ཚོ་གོང་ནི་ཚོ་སྐོར་ར་གསང་བ་འཇོག་བཞིན་ངོ་། མེད་ན་སྐོར་ར་གསང་མེད་ན་ལྔ་མེད་ན་གཅིག་ཆ་འཇོག་ནི་མ་རེད་ཟེར། དེ་ནས་ན་ནི་མ་ཆུང་ཆུང་གི་སྣང་བ་ན། ཨེ་དུས་ནོ་མ་འདི་པ་ཕུག་གི་མེད་པ་རེད་ཟེར་ན་དེ་ནས་ཡིན་ནོ་མ་འཛུལ་ཐག་རེད་ཟེར་ངོ་ནི་འཛུལ་སྤོད་མ་ཐེ། ཨེ་དུས་ནོ་མི་གཉིས་ཐག་ཉུང་ཞོར་ཟེར་མི་གི་གཉིས་དུས་ནོ་མ་ཐག་ཉུང་རེད་ཟེར། དེ་ནས་ན་ཨེ་དུས་ནོ་ཀརྨ་པའི་གི་སྐུ་པར་ཆ་ཚང་ག་ལ། དེ་ནས་ནི་ཕ་འདྲི་ཕ་འགྲོ། ཧ་ན། དེ་ནས་ཀརྨ་པ་ ད་ང་ཅི་ངོས་ད་རི་ཨ་ནོ་སོང་ཤུགས་དུ་ཁུ་མོ་ནོ་སོང་གཏོང་གི་ཟེར་ན། ཨ་ན་རང་བཞིན། ཨ་ན་ཀརྨ་པ་སོང་། ད་ཀརྨ་པ་ཡི་དེ་སྐུ་ཕྲེང་དེ་ཨ་ན་སོང་གཏོང་ཤེས་དུས་སོང་དུས་དེ་ཁ་ར་ར་ཤི་ཤི་སྟོད་ལུང་ཚོགས་པ་དགོན་ལ་སོང་། དེ་ནས་ཡིན་ནི་མ། སྟོད་ལུང་ཚོགས་པ་དགོན་ལ་དེ་དུས་ཀརྨ་པ་གི་གཞན་དགོན་པ་རྒྱག་གི་ཞེས་སུའི་ཁོལ་སོང་གཏོང་ཞེས། དེ་ཡང་ན་ཀརྨ་པ་སྟོད་ལུང་ཚོགས་པ་གི་རྟགས་དེ་རེད་ཟེར་ན། རང་བྱོན། རང་བྱོན། ཨ་ན་ལྷ་གི་རང་བྱོན་ནི་དེ་ཀརྨ་པ་གི་རང་བྱོན་ན་བཞིན་ད་ཞེས་ས་ནོ་ན། དེ་ནས་ན་ཨེ་དུས་ནང་ལ་ཀརྨ་པ་གི་སོང་གཏོང་ཀརྨ་པ་མ་བུ་གཉིས་ཀྱི་སོང་གཏོང་འགྲོ་རེད། དེ་ནས་ཁ་ར་ར་སོང་དུས་དེ་སྟོད་ལུང་ཚོགས་པ་ཕེབས་འགྲོ་རེད། དེ་ནས་སོང་དུས་དེ་ག་འགྲོ་ན་དེ་ནང་བྱོན་སོ་ཞེས་སྟོད་ལུང་ཚོགས་པ་དགོན་ལ། ཨོ་དགོན་པ་རྒྱག་གི་བཞིན་རེད་ཟེར། འདྲི་རེད་ཨ། ཨེ་ཅི་བཞིན་ཁ་ཁ་རེ་འོང་ཨ་གོ།